This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ། བོད་ཟླ་2པའི་ཚེས་4དང་སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་21རེས་གཟའ་ལྷག་པ་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཆིབས་ཐོན་གནང་བའི་དུས་ཚིགས་དང་བསྟུན་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། བོད་ནང་གི་རྩོམ་པ་པོ་ཞོགས་ལྗང་ལགས་གློད་གྲོལ་དང་སྐུ་གཟུགས་བདེ་ཐང་ཡིན་ན་ཡང་། ཁོང་ད་དུང་ཡང་རྒྱ་ནག་གཞུང་གི་ལྟ་སྲུང་འོག་ཡོད་པ་སོགས་ཀྱི་གནས་ཚུལ་ཟིག་ཡོད། ད་མཐའ་མ་དེར་ཉེ་ཆར་རྒྱ་ནག་གི་གཞུང་གི་འཐུས་ཚབ་ཀྱིས་རྒྱལ་ཚོགས་ཀྱི་ཚོགས་འདུའི་ཐོག་བོད་ནང་བོད་ཡིག་བེད་སྤྱོད་ཀྱི་རང་དབང་ཐོབ་ཐང་ཡོད་ཚུལ་གྱི་གཏམ་བཤད་སྤེལ་བ་དེ་ནི་དངོས་ཡོད་གནས་ཚུལ་མིན་པའི་སྐོར་དབྱེ་ཞིབ་བྱས་པ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བཙན་བྱོལ་དུ་ཆིབས་ཐོན་གནང་བའི་དུས་ཚིགས་དང་བསྟུན་གོམ་བགྲོད་ཀྱི་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་སྔ་སྤྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་17ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནོར་གླིང་ཕོ་བྲང་ནས་ཞལ་བསྒྱུར་ནས། བཙན་བྱོལ་དུ་ཆིབས་ཐོན་གནང་སྟེ་ལོ་འདིར་ལོ་ངོ་60སླེབས་ར་ཡོད་པའི་དུས་ཚིགས་དང་བསྟུན། ཚེས་17ནས་འགོ་འཛུགས་ཀྱིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཆུ་དྭངས་མོ་ཞེས་པའི་ས་ཁུལ་ནས་འགོ་འཛུགས་ཀྱིས་ཚེས་27བར་གོམ་བགྲོད་ཀྱི་ལས་འགུལ་ཞིག་གནང་བཞིན་ཡོད་འདུག། ལས་འགུལ་འདི་ནི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་བཀོད་སྒྲིག་གིས་ཆུ་དྭངས་མོ་ཞེས་པའི་ས་ཁུལ་དེ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐོག་མར་རྒྱ་གར་ས་ཐོག་ཏུ་ཞབས་སེན་འཁོད་ཡུལ་གྱི་ས་གནས་ཤིག་ཡིན་པ་རེད། གོམ་བགྲོད་ཀྱི་ལས་འགུལ་འགོ་འཛུགས་མ་གནང་སྔོན། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་མཁས་སྨན་མཆོག་ནས་གསུང་བཤད་གནང་བའི་ནང་། གོམ་བགྲོད་ཀྱི་ལས་འགུལ་སྤེལ་དགོས་དོན་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་འཛམ་གླིང་ཁྱོན་ཡོངས་ནས་མགོན་པོ་གང་ཉིད་ཀྱི་ཞི་བདེའི་གསུང་འཕྲིན་རྒྱ་ཆེ་རུ་འགྲོ་བའི་སྨོན་འདུན་ཞུ་ཆེད་དང་། གོང་ས་མཆོག་རྒྱ་གར་ནང་བཞུགས་ནས་ལོ་ངོ་60འཁོར་བའི་དུས་ཚིགས་ལ་དྲན་གསོ་བྱེད་རྒྱུའི་ཆེད་ཡིན་པ་གསུངས་འདུག། གོམ་བགྲོད་ཀྱི་ལས་འགུལ་འགོ་མ་བཙུགས་པའི་སྔོན། རྟ་དབང་དགོན་པའི་མཁན་པོ་ཟུར་པ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གི་དབུ་ཁྲིད་འོག་གནད་ཡོད་མི་སྣ་དང་མང་ཚོགས་ཚོས་ཆོས་ཕྱོགས་ཀྱི་སྨོན་ལམ་གསུང་འདོན་བྱས་པའི་ཐོག་ནས་ལས་འགུལ་འགོ་བཙུགས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་མི་རིགས་རིང་ལུགས་ཀྱི་སྨྲ་བརྗོད་དྲག་པོ་སྤེལ་ཏེ། རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་དང་ཁ་བྲལ་བ་ངེས་པར་ཕམ་ཉེས་འགྲོ་ངེས་ཡིན་ཚུལ་ནན་གསུངས་བྱས་འདུག། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་མཇུག་བསྒྲིལ་ཏེ་གཏམ་བཤད་ཀྱི་སྐབས་སུ། བསྟུད་མར་རྒྱལ་ཁབ་ཀྲུའུ་ཞི་གི་གོ་གནས་ཐོབ་པའི་ཞི་ཅིན་ཕིན་ནས་དུས་ཚོད་ཕྱེད་ཀའི་གཏམ་བཤད་ནང་། རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་དང་ཁ་བྲལ་ལ་ངོ་རྒོལ། ཁ་བྲལ་བ་ངེས་པར་དུ་ཕམ་ཉེས་འགྲོ་ངེས་ཀྱི་ཉེན་བརྡ་བརྒྱབ་ནས་མི་རིགས་རིང་ལུགས་ཀྱི་སྨྲ་བརྗོད་དྲག་པོ་སྤེལ་ཏེ། ཁ་བྲལ་གྱི་བྱ་སྤྱོད་གང་རུང་ལ་དྲག་རྒོལ་བྱེད་རྒྱུ་དང་། རྒྱ་ནག་གིས་འཛམ་གླིང་སྟེང་གི་གོ་གནས་སླར་གསོའི་ཆེད་ཟུངས་ཁྲག་འགྲོ་གྲོན་བཏང་ནས་གཡུལ་འཐབ་བྱེད་སྲིད་པའི་ཉེན་བརྡ་བརྒྱབ་ཡོད་པ་རེད། དེ་བཞིན་གོང་བརྗོད་གསུང་བཤད་ནང་ཧོང་ཀོང་དང་ཨོ་མན་མི་དམངས་ཀྱིས་རྒྱལ་ཁབ་ཀྱི་འདུ་ཤེས་ཤུགས་ཆེར་གཏོང་དགོས་ཚུལ་དང་། རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་དང་གཡོ་ཇུས་གང་རུང་སྤེལ་ཡང་མཐར་ཐུག་ཕམ་ཉེས་འགྲོ་ངེས་ཡིན་ཚུལ་དང་། མི་དམངས་ནས་དེར་སྐྱོན་བརྗོད་དང་ལོ་རྒྱུས་ཀྱི་ཉེས་ཆད་ཕོག་ངེས་ཡིན་ཚུལ་ནན་གསུངས་བྱས་འདུག། དེ་མིན་རྒྱལ་སྤྱིའི་ལས་དོན་ཁྲོད་རྒྱ་ནག་དེ་འཛམ་གླིང་གི་སྒྲིག་གཞི་བཅོས་སྐྱོང་མ་ལག་གི་བསྒྱུར་བཅོས་དང་འཛུགས་སྐྲུན་ཁྲོད་མཉམ་ཞུགས་བྱས་ནས། རྒྱ་ནག་གི་ནུས་པ་གང་ལེགས་འདོན་རྒྱུ་ཡིན་ཚུལ་ཡང་གསུངས་ཡོད་པ་རེད། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་པ་ཀི་སི་ཐན་ནང་མི་སྣ་གར་སོང་ཆ་མེད་གྱུར་བའི་གནད་དོན་ཐོག་འགན་འཁུར་ཆེ་ཙམ་ལེན་དགོས་ཚུལ་གསུངས་འདུག། ཚེས་19ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་སྤྱི་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། པ་ཀི་སི་ཐན་གཞུང་གི་ངོས་ནས་ཡུལ་དེའི་ནང་མི་སྣ་ཁ་ཤས་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་བྱུང་བཞིན་ཡོད་པ་ནི། འཇིགས་སྐུལ་དྲག་སྤྱོད་ཀྱི་ལས་འགུལ་གྱི་ཆ་ཤས་ཤིག་ཡིན་པར་ངོས་འཛིན་དང་ཆབས་ཅིག། གལ་སྲིད་འདི་ལྟ་བུའི་གནས་ཚུལ་ཡང་སེ་ཡོང་གི་ཡོད་པ་ཡིན་ན། དེ་ནི་འགྲོ་བ་མིའི་ཐོག་གནོད་འཚེ་འགྲོ་གཞི་ཞིག་རེད། དེ་འདྲ་ཡིན་དུས་གནས་ཚུལ་འདི་རིགས་མི་ཡོང་བའི་ལས་དོན་ནུས་པ་ཐོན་པ་ཞིག་ངེས་པར་དུ་སྤེལ་དགོས་ཀྱི་འདུག་ཅེས་འབོད་སྐུལ་གནང་འདུག། ད་རེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འདི་ལྟ་བུའི་གནད་དོན་པ་ཀི་སི་ཐན་གཞུང་ལ་ཞུ་དགོས་དོན་གཙོ་བོ་ནི། པ་ཀི་སི་ཐན་ནང་འདས་པའི་ལོ་ངོ་བཅུ་ཕྲག་གཅིག་ཙམ་ནས་བཟུང་ས་མཚམས་སུ་ཆགས་པའི་སྦུ་ལུ་ཆི་སི་ཐན་དང་ཨ་ཧྥུ་ག་ནི་སི་ཐན་གཉིས་ཀྱི་ནང་ རང་བཙན་ལོགས་སུ་འཐབ་རྩོད་བྱེད་མཁན་ཁག་ཅིག་གར་སོང་ཆ་མེད་དུ་གྱུར་བའི་གནས་ཚུལ་བྱུང་ཡོད་པ་དང་། དེ་ནས་ཉེ་བའི་ཆར་གྲོང་ཁྱེར་ལ་ཧོར་དང་ཁ་ར་ཆི། རྒྱལ་ས་ཨི་སི་ལ་མ་བཱ་ཌི་སོགས་ནས་ཀྱང་འདི་རིགས་ཀྱི་གནས་ཚུལ་ཐོན་ཡོད་པ་རེད། ལོ་འདིའི་འགོ་སྟོད་དུ་པ་ཀི་སི་ཐན་གྱི་གསར་འགོད་པ་སྐད་གྲགས་ཅན་ཐ་ཧ་ས་དེ་ཁེ་ཟེར་བས་པ་ཀི་སི་ཐན་གྱི་དམག་མིའི་ཐོག་སྐྱོན་བརྗོད་བྱས་པའི་དོན་རྐྱེན་འོག་ཁོང་རྒྱལ་ས་ཨི་སི་ལ་མ་བཱ་ཌི་ནང་འགྲུལ་བཞུད་གནང་བཞིན་ཡོད་པའི་སྐབས་སུ་འཛིན་བཟུང་བཙན་ཁྲིད་བྱེད་རྩིས་བྱུང་བའི་གནས་ཚུལ་བྱུང་སྟེ། མཐའ་མ་ཁོང་རྒྱལ་ཁབ་ནས་ཉེན་གཡོལ་དུ་འགྲོ་དགོས་བྱུང་ཡོད་པ་རེད། ལྷག་པར་དུ་པ་ཀི་སི་ཐན་ནང་གཞུང་དང་དམིགས་བསལ་དམག་མི་གི་སྒྲིག་འཛུགས་ལ་སྐྱོན་བརྗོད་ཀྱི་གནས་ཚུལ་བྱེད་མཁན་ཐོག་དམ་དྲག་ཆེན་པོ་བྱེད་བཞིན་ཡོད་པ་རེད། དེའི་མཚུངས་སུ་སྤྱི་ཚོགས་དྲ་ལམ་ཁག་ནས་དམག་མིའི་སྐྱོན་འཛུགས་ལ་སྐྱོན་བརྗོད་དང་ཟུར་ཟ་བྱེད་མཁན་ཁག་ཅིག་ཆ་མེད་དུ་གྱུར་བའི་གནས་ཚུལ་བྱུང་ཡོད་པ་བཅས་ལ་བརྟེན་ནས། ད་རེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ངོས་ནས་པ་ཀི་སི་ཐན་གྱི་གཞུང་ལ་གནད་དོན་དེའི་ཐོག་འབོད་སྐུལ་བྱེད་དགོས་བྱུང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། རྩོམ་པ་པོ་ཞོགས་ལྗང་ལགས་གློད་གྲོལ་བཏང་ཡོད་ཀྱང་མུ་མཐུད་དུ་རྒྱ་ནག་གི་དམ་དྲག་ལྟ་རྟོག་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གསན་རོགས་ཞུ། སྨྱུ་གུའི་སྟོབས་དང་རང་དབང་གི་ཆེད་དུ་ང་ལ་བློ་འགྱོད་མེད་ཅེས་པ་སོགས་རྩོམ་དེབ་སྣ་མང་བྲིས་ཏེ། རྒྱ་ནག་གཞུང་གིས་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་ཕྱི་རྒྱལ་ཁ་བྲལ་བ་ལ་ལྐོག་འབྲེལ་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་ཐེངས་མང་བོར་སྤྱི་ཚོགས་བརྟན་ལྷིང་ལ་གནོད་པ་གི་བརྗོད་བྱ་སྤེལ་བ་སོགས། ནག་ཉེས་ཁག་བཞི་བཙུགས་ནས་ལོ་3་ལ་ཁྲིམས་ཐག་བཅད་པ། བོད་ནང་གི་རྩོམ་པ་པོ་ཞོགས་ལྗང་ངམ་དངོས་མིང་ལ་འབྲུག་ལོར་འབོད་པ། ཁྲིམས་ཁ་ཡོངས་སུ་བཀང་ནས་སྤྱི་ལོ་2018་ཟླ་བ་3་པ་གི་ཚེས་པ་19་ཉི་མ་གློད་གྲོལ་དང་། ཁོང་གི་འཕྲོད་བསྟེན་གནས་སྟངས་སོགས་ལ་དཀའ་ངལ་གང་ཡང་མེད་པར་བདེ་ཐང་ཡིན་ན་ཡང་། ཁོང་གློད་གྲོལ་མ་བཏང་གི་སྔོན་ནས་ཀན་སུའུ་ཞིང་ཆེན་བསང་ཆུ་རྫོང་གི་ཉེན་རྟོག་པ་རྣམས་ཞོགས་ལྗང་གི་ནང་ལ་ཡོང་སྟེ་ཞོགས་ལྗང་གློད་གྲོལ་གྱི་སྐབས། ལམ་ཁ་ནས་ཕེབས་བསུ་དང་སྐད་རྒྱག་པ། ཤོག་སྦག་རྒྱག་པ་དང་ཁ་བཏགས་འཐེན་པ་སོགས་གཏན་ནས་མི་ཆོག་ཅེས་བཀའ་རྒྱ་བཏང་བ་མ་ཟད། གློད་གྲོལ་གྱི་རྗེས་སུ་སྤྱི་ཚེས་20་ཉི་མ་ཡང་། ཞོགས་ལྗང་གི་ནང་མི་སོགས་རྒྱ་ནག་གཞུང་གི་ལྟ་སྲུང་དམ་པོ་འོག་གནས་ཡོད་པ་བཅས། འབྲེལ་ཡོད་བོད་མི་མིང་བརྗོད་འདོད་མེད་པ་ཟིག་གིས་ངོ་སྤྲོད་གནང་སོང་། དེ་ནས་ཁ་སང་འདི་ཉི་མ་ཁ་ཤས་སྔོན་ནས་བཟུང་སྟེ་ང་ཚོའི་རྫོང་ཐོག་གི་འདི་ཉེན་རྟོག་པ་ར་དེ་ནང་ཡོང་དེ་ལས། དེ་ནས་ད་ཉི་མ་ཁ་ཤས་རྗེས་ལ་འདི་ཕྱིར་ཁྲིད་ཡོང་གི་ཡོད། དེ་ནས་ཁྲིད་ཡོང་གི་ཡོད། དེ་ནས་ཁྱེད་ཀྱིས་འོ་ལམ་ཁ་ནས་ཅིག་བསུ་མ་བྱེད་ཀྱི་ཁ་ནས་འདི་དེ་ནས་ཁ་བཏགས་འཐེན་གྱི་ཁ་ནས་འདི་དེ་ནས་ཤོག་སྦག་སྐད་ཀྱི་ཁ་ནས་འདི་སྐད་ཡིག་ཆག་གི་ཁ་ནས་འདི་དེ་ཅན་པོ་དེ་གཅིག་ར་བྱེད་མི་ཆོག་ཟེར། འོ་ཉི་མ་ཁ་ཤས་སྔོན་ནས་ཡུལ་ལ་བརྡ་ལན་འདྲ་བོ་བསྐྱལ་ཡོད་གི། དེ་གི་ཁ་རྩང་ད་འདི་དང་པོ་དེ་ད་ཕལ་ཆེར་རེབ་གོང་ཡིན་ས་རེད། རེབ་གོང་ནས་ཐོན། དེ་ནས་བཟུང་སྟེ་ཟི་ལིང་ང་སོང་། ཟི་ལིང་གི་ཉེན་རྟོག་པ་ང་ཚོ་ད་འདི་ཀན་ལྷོ་གི་ས་མཚམས་བར་དུ་ཡོང་། ས་མཚམས་ནས་འདི་བསང་ཆུ་རྫོང་གི་ཉེན་རྟོག་པ་ལ་རྩིས་སྤྲོད་ཀྱི་ཡོད་ས་རེད། བསང་ཆུ་རྫོང་གི་ཉེན་རྟོག་པ་གི་མར་ང་ཚོའི་ཡུལ་ཚོ་ད་རྒན་གྱ་ཤང་སོང་ནོ་ཡུལ་ཚོ་གཅིག་རེད། འོ་དེ་ལ་རྩིས་སྤྲོད་འགྲོ་བོ་གྱིས། ད་འདི་ཕོ་གསར་མང་པོ་ཅིག་མར་ཐོན་ཡོད་ས་རེད། ན་ར་ཚང་མ་ད་འོ་ཕྱིར་སོང་ཟེར་དེ་རེད། དེ་ཚོ་ཚང་མ་ཡར་ཁ་འདྲ་བོ་གཏོར་གི་ཞིག་དེ་ནས་འོ་དེ་ཚོ་ཚང་མ་ཡར་ནང་ཡོང་དེ་རེད། ནང་ན་སྒུག་འདུག་བ། དེ་ད་ཁོང་དགོང་དག་ས་རེད། དེ་ལས་ད་ཡར་ནང་ཐོན་འདུག་གི། ནང་ཐོན་འདུག་གི། ཡང་ད་ཆ་ཁོང་གི་འཕྲོད་བསྟེན་གནས་སྟངས་དཀའ་ངལ་མེད་པ་དང་རང་གི་ཁྱིམ་དུ་འབྱོར་ཡོད་ན་ཡང་། རྒྱ་ནག་གཞུང་གིས་བཀའ་རྒྱ་བཏང་སྟེ་པར་དང་བརྙན་ལེན་མི་ཆོག་མོད། ས་གནས་ཁག་མང་བོ་ཟིག་ནས་ཁོང་གི་ངོ་ཤེས་གྲོགས་པོ་སོགས་འཚམས་འདྲི་ཞུ་བར་བཅར་ཡོད་པ་གི་སྐོར་ངོ་སྤྲོད་གནང་སོང་། འོ་དེ་ནས་འདི་གཟུགས་པོ་གི་གནས་སྟངས་སོགས་ཡག་པོ་འདུག་ཟེར། གཟུགས་པོ་གནས་སྟངས་ར་དེ་ཞིག་ཡག་པོ་ཟེར། དེ་ནས་རྣམ་རིག་ར་དེ་ཞིག་གྲུང་པོ་འགྲོ་རེད་ཟེར། མྱི་ར་དེ་མང་གི། དེ་ནས་འདི་པར་ར་དེ་རྒྱག་ཆོག་གི་མི་འདུག་ཟེར། དེ་ནས་བརྙན་འདྲ་དང་པོ་དེ་ཅང་རྒྱག་ཆོག་གི་མེད་ཟེར། པར་ར་དེ་ཅང་གསར་བ་འགྲོ་རག་མ་སོང་། འོ་ཁ་སང་འདི་ག་འདི་བསང་ཁོག་གི་མི་མང་པོ་ཅིག་འཛོམས་ཡོད་གི་སྐོར་གི། ད་བསང་ཁོག་འདི་ཁོའི་སྐྱེ་དམན་དེ་བསང་ཁོག་ནས་རེད། དེ་ཁོའི་བསང་ཁོག་གི་མི་མང་པོ་འཛོམས་ཡོད་གི་སྐོར་གི། དེ་རིང་ནས་བཟུང་སྟེ་ད་ཁོའི་པར་ག་དེ་ཕྱོགས་ཡོང་གི་དེ་ཅན་པོ་དེ་ཡོང་གོ་གི་སྐོར་གི་ཡང་། ད་ལྟ་རང་ལོ་32་ཡིན་པ་རྩོམ་པ་པོ་ཞོགས་ལྗང་ལགས་ནི། དེ་སྔ་སྤྱི་ལོ་2008་ལོར་ས་བྱི་ཞི་རྒོལ་དང་འབྲེལ་བ་ཡོད་ལུགས་ཀྱིས། སྤྱི་ལོ་2010་ལོའི་ཟླ་བ་4་པའི་ཚེས་པ་6་གི་ཉི་མ། རྒྱ་ནག་ཉེན་རྟོག་པས་ནུབ་བྱང་མི་རིགས་སློབ་ཆེན་ནས་འཛིན་བཟུང་བཙན་ཁྲིད་ཀྱིས། ལོ་དེའི་ཟླ་བ་5་པའི་ཚེས་པ་8་གི་ཉི་མ་གློད་གྲོལ་བཏང་ཡོད་པ་དང་། ཁོང་ནི་མདོ་སྨད་བླ་བྲང་བསང་ཆུ་རྫོང་གི་རྒན་གྱ་ཡུལ་ཚོ་ཁ་རྒྱ་སྡེ་བ་ནས་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། བོད་མི་མང་སྤྱི་འཐུས་ཚོགས་ཆེན་སྟེང་དུ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་སྲིད་སྐྱོང་ལགས་ལ་བྱང་ཨ་རིའི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་གནས་དབྱུང་གཏོང་གིན་ཞེས་པའི་ཡར་སྙན་སེང་ཞུས་ཡོད་མེད་ཀྱི་དྲིས་ལན་ལ་ཐད་ཀར་ལན་འདེབས་བྱས་མེད་ན་ཡང་། གནས་དབྱུང་ཡིན་མིན་གྱི་ཐད་ནས་འགྲེལ་བརྗོད་གནང་ཡོད་པའི་སྐོར་གྷེ་ཐོག་གི་གནས་ཚུལ་ཕྱོགས་བསྡུས་ཞུ་བར་གསན་རོགས་གནང་། སྤྱི་ཟླ་3་པའི་ཚེས་20་ཉིན། སྐབས་16་པའི་ བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་བའི་ཉིན་དྲུག་པར། བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས། བྱང་ཨ་རིའི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱི་སྐོར་ནས་སྲིད་སྐྱོང་ལགས་ལ་དྲི་བ་བཏོན་དོན། ད་ལྟ་ང་ཡ་བཀའ་འདྲི་ཞུ་ཡ་དེ་དེ་ཡིན། བཀའ་ཤག་གི་གསལ་བསྒྲགས་ད་ལྟ་ནང་བཞིན་གྱི་ཐོག་ནས་དེ་འཕོ་འགྱུར་ལབ་ཡོད་རེད། ཡིན་ནའི་གི་བཏང་ཡས་དེ་གནས་དབྱུང་བཏང་ཡོད་རེད། གནས་དབྱུང་བཏང་མཁན་དེ་བཀའ་ཤག་གི་འགན་དབང་ཐོག་ནས་ཚང་མས་གི་འགན་ཁུར་གྱི་ཐོག་ནས་གཅིག་སྒྲིལ་ཁ་ཚ་སྤྱི་མོས་ཀྱི་ཐོག་ནས་མར་བཏང་བ་ཡིན་གསུང་གི་རེད། དེ་བཏང་བ་ཡིན་ན་དེ་འདྲས་བཏང་གི་ཡིན་ཟེར་ནས་ཁ་སང་སྲིད་ཚབ་ཀྱི་ལན་བཀའ་ལན་གནང་ཡ་མང་ཚོགས་བཀའ་ལན་གནང་ཡ་ནང་བཞིན་ཡར་བཀོད་པ་ནང་བཞིན་མར་བཏོན་སོང་ཙང་མ་དེ། གནས་དབྱུང་བཏང་གི་ཡིན་ཟེར་ནས་སྙན་སེང་ཞུས་ཡོད་རེད། ཞུས་ཡོད་མ་ཡང་ནས་བཀའ་ལན་ག་རེ་བྱུང་མེད་དེ་ཚོ་ལན་རྩ་བ་ཉིད་ཡིན་ན་བཀའ་ཤག་གི་འགན་དབང་ཐོག་ནས་ཡ་སྙན་སེང་ཞུས་ཏེ་གནས་དབྱུང་བཏང་གི་ཡིན་ཟེར་ནས་ཞུས་ཡོད་རེད། ཞུས་ཡོད་མ་རེད། དེ་ཚོས་བཀའ་ལན་གནང་རོགས་གནང་ཞུ་ཡིན། ཨ་རིའི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཨ་རིའི་དོན་གཅོད་ནས་གནས་དབྱུང་གཏོང་བ་དེ་ནི། བཀའ་ཤག་གིས་སྤྱི་མོས་ཀྱི་ཐོག་ནས་གནས་དབྱུང་གཏོང་བ་ཞིག་ཡིན་པའི་སྐོར། སྲིད་ཚབ་ཀྱིས་མང་ཚོགས་ལ་བཀའ་ལན་གནང་བ་ནང་བཞིན། བཀའ་ཤག་གིས་ཡར་ཞུ་བྱེད་དུས་སུ། བཀའ་ཤག་གིས་གནས་དབྱུང་གཏོང་གི་ཡིན་ཞེས་སྙན་སེང་ཞུས་ཡོད་པ་རེད་དམ་མ་རེད་ཅེས་པའི་དྲི་བ་དེར། བཀའ་ལན་གནང་རོགས་ཞེས་པའི་དྲིས་ལན་དུ། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བཀའ་ལན་གནང་དོན། ད་གནས་དབྱུང་བཏང་ཡོད་རེད་ཡོད་མ་རེད། དོན་དམ་པའི་ཐོག་གནས་དབྱུང་རེད་བཞག་ཟེར་གྱི་ཡོད་རེད། གནས་དབྱུང་མ་རེད། བཀུར་འོས་སྤྱི་འཐུས་མཁྱེན་གྱི་ཡོད་རེད་བ། གནས་དབྱུང་ཟེར་ནས་དེ་སུ་ལ་ཁྱབ་དགོས་པ་རེད་ཟེར་ན། བླང་དོར་སྒྲིག་གཞིའི་ཁྱབ་ཁོངས་ལ་ལས་བྱེད་ཡོད་པ་འདི་གས་ལ་གནས་དབྱུང་ཁྱབ་དགོས་པ་རེད། གནས་དབྱུང་བྱས་ཚར་བའི་གཞུག་གུ་ལ་ལས་བྱེད་ལ་ག་རེ་ཆགས་དགོས་རེད་ཟེར་ན། ཁོ་རང་གི་བགྲེས་ཕོགས་བགྲེས་ཤག་གསོག་དངུལ་འདི་གས་ཕོག་པ་ཉུང་རུ་བཏང་བ་འདི་གས་ཆགས་ཡོང་དགོས་རེད། འདི་ལས་ལྷག་གནས་དབྱུང་བཏང་བའི་ལས་བྱེད་ཅིག་ཡིན་ན། མ་འོངས་པ་སྲི་ཞུ་ལས་བྱེད་ཡང་བསྐྱར་འཛུལ་ག་སླེབས་པ་ཡིན་ན། ཁོ་རང་ལ་དོ་ཕོག་འགྲོ་གི་རེད། ག་རེ་བྱས་ནས་སྲི་ཞུ་ལས་བྱེད་འཛུལ་བ་ལ་ག་རེ་བཀོད་ཡོད་རེད་ཟེར་ན། དེ་སྔ་གནས་དབྱུང་བཏང་བ་མ་ཡིན་པ་བྱས་བྱས་འཁོད་ཡོད་རེད། དེ་སོང་ཙང་བཀུར་འོས་སྤྱི་འཐུས་ཀྱིས་གང་ཟག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དོ། གནོད་སྐྱེལ་རྒྱུ་ཧ་གོ་གི་མི་འདུག་གནས་དབྱུང་བཏང་ཡིན་པ་ལབ་ན། ད་གང་ཟག་བྱང་ཨ་རི་གི་དོན་གཅོད། བོད་མི་སྒྲིག་འཛུགས་ཀྱི་ལས་བྱེད་གནང་ཡག་གི་གོ་སྐབས་དེ་མེད་པ་རེད། དེ་སོང་ཙང་གནས་དབྱུང་བཏང་ཡོད་མ་རེད། ལས་མཚམས་བཞག་ཡོད་རེད། འདི་ཞུ་བསྡད་ཡོད། ལགས་དཔལ་ལྡན་ཚོགས་གཙོ་མཆོག་བཀའ་ཤག་གིས་གནས་དབྱུང་གཏོང་གི་ཡིན་ཞེས་སྙན་སེང་ཞུས་ཡོད་དམ་མ་རེད་ཅེས་པའི་དྲི་བ་དེར། སྲིད་སྐྱོང་མཆོག་གིས་ཡར་སྙན་སེང་ཞུས་ཡོད་མེད་ཀྱི་དྲི་བར་ཐད་ཀར་ལན་འདེབས་མ་གནང་བར། གནས་དབྱུང་ཡིན་མིན་གྱི་སྐོར་ལ་ལན་འདེབས་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ཨ་རིའི་ཕྱི་སྲིད་ལྷན་ཁང་གི་དཔོན་རིགས་ཤིག་ནས་མི་འགྱངས་བར་ཐའེ་ཝན་ནང་གཟིགས་སྐོར་དུ་ཕེབས་རྒྱུ་རེད། སྤྱི་ཚེས་20་ཉིན། ཨ་རིའི་ཕྱི་སྲིད་ལྷན་ཁང་གིས་སྤེལ་བའི་གསལ་བསྒྲགས་ནང་བརྗོད་ན། ཨ་རིའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་ཆེན་མོའི་མངའ་ཁུལ་ལས་དོན་ཐད་ཀྱི་ཕྱི་སྲིད་དྲུང་ཆེ་གཞོན་པའི་ལས་རོགས་ཨ་ལེ་ཁི་སི་ཝང་སིང་ག་ཕོར་ནང་གི་ཚོགས་འདུ་ཞིག་ཡོད་པ་དེ་མཇུག་བསྒྲིལ་རྗེས། སྤྱི་ཟླ་3་པའི་ཚེས་20་ནས་22་བར་ཐའེ་ཝན་ནང་གཟིགས་སྐོར་དུ་ཕེབས་རྒྱུ་དང་། དེ་བཞིན་ཨ་ལེ་ཁི་སི་ཝང་ཐའེ་ཝན་ནང་ཡོད་པའི་ཨ་རིའི་ཚོང་བའི་མཐུན་ཚོགས་ཀྱི་ལོ་འཁོར་གསོལ་ཚིགས་ཐོག་གསུང་བཤད་གནང་རྒྱུ། དེ་ནི་ཨ་རིའི་ཚོང་ལས་སྡེ་ཚན་ནས་ཐའེ་ཝན་གྱི་དཔོན་རིགས་དང་ཐུག་འཕྲད་ཀྱི་རྗེས་སུ་ལོ་འདིའི་ནང་ཕན་ཚུན་འབྲེལ་མཐུད་ཀྱི་གོ་སྐབས་ཤིག་རེད། ཡང་ཨ་རིའི་ཕྱི་སྲིད་ལྷན་ཁང་ནང་ཐེངས་འདིའི་གཟིགས་སྐོར་ནི་ནམ་རྒྱུན་ནས་ཨ་རིས་ཐའེ་ཝན་ཐོག་འཛིན་པའི་སྲིད་ཇུས་རྒྱུན་སྐྱོང་དང་ཐའེ་ཝན་ལ་རྒྱབ་སྐྱོར་གྱི་རྣམ་པ་གསལ་སྟོན་ཆེད་ཡིན་པ་ཡང་བསྐྱར་ནན་བརྗོད་བྱས་ཏེ། ཨ་ལེ་ཁི་སི་ཝང་ནས་ཐའེ་ཝན་གྱི་དཔོན་རིགས་དང་མཉམ་དུ་ཡོངས་ཁྱབ་ཀྱིས་དོ་སྣང་བྱེད་བཞིན་པའི་གནད་དོན་ཐད་གླེང་སློང་བྱེད་རྒྱུ་ཡིན་པ་བརྗོད་འདུག་ཝ་ཤིན་ཊོན་དུ་ཡོད་པའི་རིག་མཛོད་ཐབས་ཇུས་དང་རྒྱལ་སྤྱིའི་ཞིབ་འཇུག་ལྟེ་གནས་ཁང་གི་རྒྱ་ནག་དབང་ཤུགས་རྣམ་གྲངས་ཁྲལ་གྱི་འགན་འཛིན་སྦེ་ནེ་བྷི་ར་སན་ནས། ཁྲོམ་ཕུ་གཞུང་གིས་ཐའེ་ཝན་དང་འབྲེལ་ལམ་ཡར་རྒྱས་ལ་ཤུགས་སྣོན་གྱི་རེ་བ་ཆེ་རུ་གཏོང་བའི་རེ་འདུན་དེ་ནི་འོས་འཚམ་ཞིག་ཡིན་ཚུལ་དང་། དེ་ནི་བསམ་ཡུལ་ལས་འདས་པ་གང་ཡང་མ་རེད། རྒྱ་ནག་གིས་ཐའེ་ཝན་ལ་སྲིད་དོན་དང་དམག་དོན་དཔལ་འབྱོར་གང་ཐད་ནས་གནོན་ཤུགས་ཇེ་ཆེར་སོང་བ་དང་བསྟུན་ནས། ཐའེ་ཝན་གྱི་བདེ་འཇགས་ཐད་ཉེན་ཁ་བཟོ་གི་ཡོད་པ་མ་ཟད། ཨ་རིའི་ཁེ་ཕན་ལ་ཡང་གནོད་ཀྱི་ཡོད་པ་འགྲེལ་བརྗོད་བྱས་འདུག་དེ་མིན་ཉིན་ཤས་སྔོན་ལ་ཨ་རིའི་སྲིད་འཛིན་ཁྲོམ་ཕུ་ནས་ཐའེ་ཝན་གྱི་འགྲུལ་བཞུད་ཁྲིམས་གཞི་ཞེས་པར་མཚན་རྟགས་བཀོད་ཡོད་པ་རེད། རྒྱ་གར་གྱི་སྲིད་བློན་མོ་དི་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་བསྐྱར་རྒྱལ་ཁབ་ཀྱི་ཀྲུའུ་ཞིར་བསྐོ་གཞག་བྱས་པར་རྟེན་འབྲེལ་བྱས་འདུག་སྤྱི་ཚེས་20་ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཁ་པར་བཏང་ནས། ཁོང་ཡང་བསྐྱར་རྒྱལ་ཁབ་ཀྱི་ཀྲུའུ་ཞིར་བསྡད་པར་རྟེན་འབྲེལ་བྱས་པ་མ་ཟད། ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས་ཕན་ཚུན་གྱི་འབྲེལ་ལམ་ཛ་དྲག་གི་གནས་སྟངས་དེ་ཞི་འཇམ་དུ་བཏང་ནས། མཉམ་འབྲེལ་གཏིང་ཟབ་ཏུ་གཏོང་རྒྱུའི་རྣམ་འགྱུར་བསྟན་ཡོད་ཟེར། དེ་མིན་རྒྱ་དཀར་ནག་གཉིས་ཀྱི་དབུ་ཁྲིད་བར་ཁ་པར་སྔོན་མ་དེ་ན་ནིང་ལོར་ཡུལ་གཉིས་བར་ས་མཚམས་དང་འབྲེལ་བའི་རྩོད་རྙོག་གི་སྐབས་ཡིན་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་སྐད་ཐོག་གི་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ། རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གཉེར་ཁང་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་12པའི་ཐོག་དབུ་བཞུགས་ཀྱིས། ཉིན་གཉིས་ཀྱི་མཛད་རིམ་ཁག་ལེགས་གྲུབ་བྱུང་ནས། དེ་རིང་བཞུགས་སྒར་དུ་ཞབས་སོར་འཁོད་ཡོད་པ་རེད་ལ། སྤྱི་ཟླ་3པའི་ཚེས་22ཉིན་གྱི་ཞོགས་པར། ༸གོང་ས་མཆོག་དབུ་བཞུགས་ཀྱིས། མཐོ་སློབ་ཁང་གི་སློབ་སྤྱི་དང་མཉམ་དུ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞིག་ཚོགས་པ་རེད་ལ། སྤྱི་ཟླ་3པའི་ཚེས་19ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གཉེར་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་དུ་ཞབས་སོར་འཁོད་ནས། གསུང་བཤད་དང་བགྲོ་གླེང་གནང་ཞིང་། སྤྱི་ཚེས་22ཉིན་གྱི་ཞོགས་པར། མཐོ་སློབ་ཁང་གི་དབུ་འཛིན་དང་འབྲེལ་ཡོད་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་མཉམ་དུ། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་གནང་ཡོད་པ་དང་། དེ་རྗེས་ཝཱ་ར་ཎ་སི་སློབ་གཉེར་ཁང་གི་སློབ་སྤྱི་གཙོ་བྱས་པའི་དགེ་རྒན་རྣམས་དང་ལྷན་དུ་དམིགས་བསལ་གྱི་བཀའ་སློབ་དང་། སྐུ་པར་སྒྲོན་པ་སོགས་ཀྱི་མཛད་རིམ་ཁག་ལེགས་པར་གྲུབ་རྗེས། སྤྱི་ཚེས་22ཉིན་གྱི་ཆུ་ཚོད་12དང་ཕྱེད་ཀ་ཙམ་ལ། བཞུགས་སྒར་ལ་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་དུ་གཏེར་ཁ་སྔོག་པར་མོས་མཐུན་མེད་པའི་བོད་མི་ཞིག་འཛིན་བཟུང་བྱས་ཡོད་པ་རེད། འབྲེལ་ཡོད་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་དོན། བོད་ལྗོངས་འབྲི་རུ་རྫོང་དུ་གཏེར་ཁ་སྔོག་འདོན་བྱ་ཕྱིར། རླངས་འཁོར་གྱི་ལམ་བཟོས་ཟིན་པར། སྡེ་བ་དེའི་འགོ་ཁྲིད་ཅིག་གིས་མི་མང་གི་ཚབ་བྱས་ནས། གཏེར་ཁ་སྔོག་འདོན་བྱ་རྒྱུར་ངོ་རྒོལ་བྱས་སྟབས། རྒྱ་གཞུང་གིས་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་དུ་གྱུར་ཡོད་པ་སོགས་ཀྱི་སྐོར། འབྲེལ་ཡོད་མི་སྣ་ཞིག་གིས་ང་ཚོའི་གསར་འགོད་པར་འགྲེལ་བརྗོད་གནང་དོན། 2017གི་ལོ་ནས་ཙམ་ནས་ནི་དེ་གཏོང་འགྲོ་གྱིས་ནང་པ་སོགས་ཡོང་ག་ལ་མི་རེ་བཞིན་དུ་དང་པོ་སྐད་གཏོང་ཡོང་ནས་ས་ཡིག་རྒྱབ་ཤོག་ཟེར་ནས་རྙོག་དྲ་ཞིག་མེད་ལ། གལ་ཏེ་རྙོག་དྲ་ཞིག་ཡོང་ན་ཁྱེད་རང་ཚོ་འགྲོ་ས་སྐྱེལ་མ་ཐུབ་ཡོད་མ་རེད། སྐད་ཆ་དེ་འདྲ་ཡིན་སོང་ལ། སྤྱི་ལོ་2017ལོའི་ལོ་སྨད་ཙམ་ནས་བཟུང་། རྒྱ་གཞུང་གིས་འབྲི་རུའི་སེར་ཁྲ་དགོན་ནས་གཏེར་ཁ་སྔོག་འདོན་བྱེད་པའི་འཆར་གཞི་བཟོས་ཏེ། རི་འདབས་སུ་རླངས་འཁོར་གྱི་ལམ་བཟོས་པ་མ་ཟད། དམར་སྐོར་གྲོང་ཚོ་གཙོ་བོར་གྱུར་པའི་ཉེ་འགྲམ་གྱི་གྲོང་ཚོ་ཁག་ཅིག་གི་ཡུལ་མི་ཚོར་བཙན་གྱིས་མོས་མཐུན་ཡོད་པའི་མིང་རྟགས་འགོད་དུ་བཅུག་པ་དང་། མིང་རྟགས་མ་བཀོད་པ་ཡིན་ན་འགྲོ་ས་གཅིག་ལས་མེད་པའི་འཇིགས་སྐུལ་ཡང་བྱས་ཡོད་པ་རེད། དམར་སྐོར་གྲོང་ཚོའི་འགོ་ཁྲིད་ཀརྨ་ཟེར་བ་ཞིག་གིས། གནས་རི་དེ་རྩ་ཆེན་ཞིག་ཡིན་པས་ནགས་ཤོད་འབྲི་རུའི་དཔོན་ཆེན་བསྟན་འཛིན་དང་རག་སྡིས་གཉིས་མོས་མཐུན་ཡོད་པའི་མིང་རྟགས་ཁྱེར་ཡོང་ན་མ་གཏོགས། མོས་མཐུན་བྱ་རྒྱུ་མིན་པའི་སྐོར་བརྗོད་པར་བརྟེན། ཁོང་འཛིན་བཟུང་བྱས་པ་ཞིག་ཡིན་པ་རེད། གཏེར་ཁ་སྔོག་པའི་འཆར་གཞི་དེ། རྒྱ་ནག་དབུས་གཞུང་གིས་བཀའ་བཀོད་བཏང་བ་ཞིག་ཡིན་མིན་གསལ་བོ་ཤེས་ཀྱི་མེད་ཀྱང་། ལམ་ཐིག་རྒྱག་མཁན་གྱི་གྲས་སུ་འབྲི་རུ་རྫོང་གི་གནད་ཡོད་མི་སྣ་ཡོད་པ་དང་། ཟླ་འདིའི་ཕྱི་ཚེས་5ནས་བཟུང་རི་སྟེང་དུ་དར་དམར་ཆེ་ཆུང་ཧ་ཅང་མང་བོ་བཙུགས་ཡོད་པ་དང་། གནས་རི་དེར་གཏེར་ཁ་སྔོག་འདོན་བྱས་ཚེ། གནས་རི་དེར་གནས་པའི་རི་དྭགས་དང་དགོ་བ་སོགས་རྩ་མེད་དུ་འགྲོ་རྒྱུ་དང་། གཡས་ཀྱི་བྲག་དཀར་རྫ་རི་གཉིས་ཀྱི་ཉེན་ཁ་ཡོད་པ་དང་། རི་ཉིལ་ན་ཆུ་བཀག་སྟེ་ཡུལ་ལུང་ལ་གནོད་པ་ཚབས་ཆེན་ཡོང་བར་སེམས་ཁུར་བྱེད་བཞིན་ཡོད་པ་རེད། སེར་ཁྲ་རྫ་དགོན་འདི་ནགས་ཤོད་འབྲི་རུའི་བྱང་ཕྱོགས་ཀྱི་གནས་རི་རྩ་ཆེན་ཞིག་ཡིན་ཞིང་། འབྲོང་ངུར་ཆུ་རྒྱའི་གསང་བ་གསུམ་གྱི་གནས་མཆོག་ཏུ་གྲགས་པའི་གནས་མཆོག་གསུམ་གྱི་ཡ་གྱལ་ཞིག་ཡིན་པ་དང་། གནས་རི་དེ་ལ་བན་བོན་གཉིས་ཀྱི་ཆོས་ལུགས་དང་འབྲེལ་བའི་ལོ་རྒྱུས་མང་བའི་གནའ་ཤུལ་དང་། རང་བྱུང་ཁམས་ཀྱི་བཀོད་པ་ཕུན་སུམ་ཚོགས་པའི་གནས་ཤིག་ཡིན་པ་རེད། བོད་ཁམས་ཕྱོགས་དར་མདོ་རྫོང་ཁོངས་ལྷ་སྒང་ཡུལ་ཚོ་རུ། རྒྱ་ནག་གཞུང་གིས་བོད་མི་ཕྱི་སྐྱོད་ལག་ཁྱེར་བཟུང་ནས། བལ་ཡུལ་སོགས་གནས་ཆེན་ཁག་ཏུ་སྐྱོད་མཁན་ཚོ་བཀག་ཉར་བྱས་ཡོད་པ་རེད། འབྲེལ་ཡོད་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་དོན། ཟླ་འདིའི་ཕྱི་ཚེས་17ནས་ལྷ་སྒང་ཡུལ་ཚོ་རུ་རྒྱ་ནག་གཞུང་གིས་བོད་ཀྱི་དགོན་པ་ཁག་གི་དགོན་བདག་བསྐོངས་ནས་ཚོགས་འདུ་ཞིག་ཚོགས་ཡོད་པ་དང་། དེ་རྗེས་ཡུལ་ཚོ་དེར་ཡོད་པའི་བོད་མི་ཕྱི་སྐྱོད་ལག་ཁྱེར་བཟུང་ནས། བལ་ཡུལ་སོགས་གནས་མཆོག་ཏུ་སྐྱོད་མཁན་ཚོར་སློབ་གསོ་གཏོང་དགོས་ཞེས་བཀག་ཉར་བྱས་ཡོད་པ་མ་ཟད། དར་མདོ་རྫོང་ཁོངས་སྤྱི་ཡོངས་ལ་སྲིད་ཇུས་ལག་བསྟར་བྱས་ནས་སློབ་གསོ་གཏོང་སར་འབོད་འགུག་གིས་མི་60ཙམ་བཀག་ཉར་བྱས་ཡོད་པ་རེད། རྐང་ཐང་དུ་ལྷ་སར་གནས་སྐོར་ལ་འགྲོ་མཁན་བོད་མི་ཚོ་ཡང་བཀག་འགོག་བྱེད་ཀྱི་ཡོད་པ་མ་ཟད། ཉིན་རེར་རྒྱ་སྒོར་3000རེའི་ཆད་པ་དགོས་པའི་སྐོར་དང་། བོད་ཕྱི་ཕྱོགས་སུ་གནས་སྐོར་ལ་འགྲོ་མཁན་ཚོས་ཉེས་པ་ཚབས་ཆེན་བསགས་པས་བཙོན་འཇུག་བྱེད་སྲིད་པའི་སྐོར་གྱི་འཇིགས་སྐུལ་བྱས་ཡོད་པ་མ་ཟད། ཕྱི་སྐྱོད་ལག་ཁྱེར་ཕྱིར་བསྡུ་བྱས་ཡོད་པ་རེད། ཕྱི་ལོ་2017ལོར། གོང་ས་མཆོག་གིས་རྡོར་གདན་དུ་དུས་འཁོར་དབང་ཆེན་གནང་སྐབས། བོད་ནས་དབང་ཞུ་སར་ཡོང་མཁན་ཚོ་ཡང་བཀག་ཉར་དང་། ཕྱི་སྐྱོད་ལག་ཁྱེར་ཕྱིར་བསྡུ་བྱས་ཡོད་པ་དང་། ད་ལྟའི་མདོ་ལྷ་སྒང་ཡུལ་ཚོའི་ཁོངས་ནས། སྐབས་དེར་ཉིན་70ཙམ་རེ་བཀག་ཉར་བྱས་ཡོད་ནའང་། རྡུང་རྡེག་བཏང་བའི་རིགས་བྱུང་མེད་ནའང་། ཐེངས་འདིར་རྡུང་རྡེག་ཀྱང་གཏོང་དགོས་པའི་གནས་ཚུལ་ཐོན་ཡོད་པ་རེད། དེ་རིང་གི་བསམ་བློ་དཔྱད་གཞིའི་ལེ་ཚན་ནང་ཉེ་ཆར་རྒྱ་ནག་གཞུང་གི་འཐུས་ཚབ་ཀྱིས་རྒྱལ་ཚོགས་ཀྱི་ཚོགས་འདུའི་ཐོག་བོད་ནང་བོད་ཡིག་བེད་སྤྱོད་ཀྱི་རང་དབང་ཐོབ་ཐང་ཡོད་ཚུལ་གྱི་གཏམ་བཤད་སྤེལ་བ་དེ་ནི་དངོས་ཡོད་གནས་ཚུལ་མ་རེད་ཡིན་པའི་མ་རེད་ཅེས་བཙན་བྱོལ་བོད་མིའི་ཁྲིམས་རྩོད་པ་བཀའ་བཙན་བླ་མ་སྐྱབས་ཀྱིས་དཔྱད་བརྗོད་སྤེལ་བར་གསན་རོགས་གནང་། ཐོག་མར་འདི་ནས་ཉན་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་རིང་གི་ལེ་ཚན་གྱི་ནང་གོང་ནས་ངོ་སྤྲོད་བྱས་པ་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་37པ་གི་སྟེང་ནས། རྒྱ་ནག་གི་བོད་རིག་པ་ཞིབ་འཇུག་ཁང་གི་ཞིབ་འཇུག་པ་གྲྭ་ལོ་ཟེར་ནི་ཟིག་གིས། བོད་ཀྱི་ས་ཁུལ་ན་བོད་ཡིག་བོད་སྐད་བེད་སྤྱོད་གཏང་རྒྱུ་གི་ཐོབ་ཐང་ཡོད་ནོ་གི་སྐོར་ར་སྐད་ཆ་བཤད་ཡོད་གི། དེའི་སྐོར་ར་བསམ་ཚུལ་ཟིག་བཤད་ན་བསམ་གི། བོད་གི་ས་ཁུལ་ན་བོད་ཡིག་བོད་སྐད་བེད་སྤྱོད་གཏང་རྒྱུ་གི་ཐོབ་ཐང་ཆི་མོ་ཟིག་ཡོད་དང་མེད་ཟེར་བ་དེ། སྤྱིར་བཏང་གི་བོད་གི་རང་སྐྱོང་གི་ས་ཁུལ་དང་བོད་གི་སློབ་གྲྭ་ཁག་ར། བོད་གི་སློབ་གསོ་གི་ཁ་འཕྲོ་ན་ཡོད་ནོ་གི་སློབ་གསོ་གི་ལས་བྱེད་པ་དང་དགེ་རྒན། དེ་འཕྲོ་དངོས་སུ་སློབ་གསོ་མྱོང་མཁན་གི་སློབ་མ་དེ་ཚོ་གི་ཡིན་ན་གསལ་བོ་དག་པོ་ཡིན་ནས་ཧ་གོ་གོ་ནི་རེད། དེ་མ་གཏོགས་པེ་ཅིན་ལྟ་བུ་ནས་ཞིབ་འཇུག་པ་ཅིག་གི་མྱིང་ཁུར་རེ་ད་དང་རྒྱ་ནག་དམར་པོ་གཞུང་གི་མགྲིན་ཚབ་པ་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་གི་སྟེང་སོང་བས། བོད་ཀྱི་ས་ཁུལ་ན་བོད་ཡིག་བོད་སྐད་བེད་སྤྱོད་གཏང་རྒྱུ་གི་ཐོབ་ཐང་ཡོད་ཟེར་ནས་སྐྱག་རྫུན་ནམ་མཁའ་མི་ཤོང་ནོ་དེ་མོ་བཤད་ན། དེ་ཡིན་ན་དངོས་ཡོད་གནས་ཚུལ་དང་མི་མཐུན་ནོ་གི་དོན་དག་ཟིག་རེད། རྒྱ་ནག་གི་ཁྲིམས་རིམ་པ་གི་ནང་ང་བལྟས་ནས་སོང་ན། བོད་ཡིག་བོད་སྐད་བེད་སྤྱོད་གཏང་རྒྱུ་གི་ཐོབ་ཐང་ཡོད་རེད། རྒྱ་ནག་གི་རྩ་ཁྲིམས་གི་ནང་གི་དོན་ཚན་36་པ་གི་ནང་ན། མི་རིགས་ཚང་མ་རང་གི་སྐད་དང་ཡི་གེ་དེ་དག་ད་བེད་སྤྱོད་གཏང་རྒྱུ་གི་རང་དབང་ཡོད་ཟེར་ནས་དེ་ག་བཤད་ཡོད་གི། མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་གི་དོན་ཚན་49་པ་ལྟ་བུ་མཚོན་ནས་འཇོག་རྒྱུ་ན་ར། མི་རིགས་ས་ཁུལ་གི་ལས་བྱེད་པ་ཟིག་ཡིན་དང་ན། རྒྱ་ཡིན་དང་ན་བོད་ཡིག་སྦྱང་དགོས་ནོ་ར། བོད་ཟིག་ཡིན་དང་ན་རྒྱ་ཡིག་སྦྱང་དགོས་ནོ། བོད་ཀྱི་ས་ཁུལ་ནས་ལས་ཀ་ལས་མཁན་གི་ལས་བྱེད་པ་ཟིག་ཡིན་དང་ན། སྐད་ཡིག་གཉིས་བྱང་ཆུབ་པ་ཡིན་ན། ས་གནས་དེ་ནས་ཡིན་ན་ལས་ཀ་ལས་ཐུབ་ནོ་གི་ད་མཐུན་རྐྱེན་དེ་ར་ལག་ཆ་དེ་ཁྱོད་རང་ཉིད་ལ་ཡོད་དགོས་ནི་རེད། དེ་འཕྲོ་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་དོན་ཚན་37་པ་གི་ནང་ན་ཡང་། མི་རིགས་ཀྱི་ས་ཁུལ་གི་སློབ་གྲྭ་དེ་ཚོ་བོད་ཡིག་བོད་སྐད་གི་སྒང་ནས་ཆི་ཁེ་ཁྲིད་དགོས་ནི་ནང་། བསླབ་དེབ་ར་དཔེ་ཆ་གི་སྐོར་ར་ཡིན་ན་རྒྱལ་ཁབ་གི་རོགས་རམ་ཆི་ཁེ་ཡེད་དགོས་ནི་ནང་། མི་རིགས་ཀྱི་འཛིན་གྲྭ་དེ་ཆི་ཁེ་འཛུགས་དགོས་ནི་ནང་། དེའི་སྐོར་ར་ཡིན་ན་ཕྲ་ཞིང་ཞིབ་པ་བཤད་ཡོད། དེ་མི་ཚད་གི་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཀྱི་དོན་ཚན་10་པ་གི་ནང་ན། མི་རིགས་ས་ཁུལ་གྱི་ལས་ཁུངས་ཀྱི་འགན་འཁུར་རེ་ད་དང་ངས། མི་རིགས་ས་ཁུལ་དེ་གི་སྐད་དང་ཡི་གེ་དེ་དག་དེ་ཡིན་ན་རང་དབང་གི་སྒོ་ནས་བེད་སྤྱོད་གཏང་རྒྱུ་ར། མི་རིགས་དེ་གི་སྐད་དང་ཡི་གེ་གཙོ་བོ་བྱས་པའི་ཡུལ་སྲོལ་གོམས་གཤིས་དེ་དག་དེ་ཡིན་ན་སྲུང་འཛིན་ཡེད་རྒྱུ་ཡིན་ན་རང་དབང་ཡོད་ནོ། དེ་ཚང་མ་ཡིན་ན་གསལ་བོ་དག་པོ་ཡིན་ནས་བཤད་ཡོད་གི། དེ་འཕྲོ་རྒྱ་ནག་གི་སློབ་གསོ་བཅའ་ཁྲིམས་གི་དོན་ཚན་12་པ་གི་ནང་ན་ཆི་ཟིག་ཡོད་གི་ཟེར་བཏང་ན། རྒྱལ་ཁབ་གི་བེད་སྤྱོད་གཏང་དགོས་ནོ་གི་སྐད་ཡིག་དེ་དང་མཉམ་དུ་མི་རིགས་ས་ཁུལ་ནས་ཡིན་ན་སྐད་གཉིས་སློབ་གསོ་གི་སློབ་ཁྲིད་ཡིན་ན་ཆོག་ནོ་དེ་ཡང་གཏན་འབེབས་ཡོད་གི། དེ་དང་དེ་ལ་སོགས་པ་གི་ཁྲིམས་གི་ནང་ན་གཏན་འཁེལ་མང་ང་ཟིག་ཡོད་གོ་ནི་རེད། གཏན་འཁེལ་འདི་མོ་མང་ང་ཡོད་གི་ར། ཡིན་ན་ཡང་མི་རིགས་གི་སྐད་དང་ཡི་གེ་བེད་སྤྱོད་གཏང་རྒྱུ་ར་ཡར་རྒྱས་གཏང་རྒྱུ་ལ་ཀ་ནམ་ཡིན་ན་བར་ཆད་དང་ཁྲིམས་ལྟར་ལག་ལེན་བསྟར་ཐུབ་མེད་ནོ་གི་གནས་སྟངས་གསལ་བོ་ཡོང་གོ་གི། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ཡིན། མུ་མཐུད་ནས་ཐེངས་འདིའི་བསམ་བློའི་དཔྱད་གཞིའི་ལེ་ཚན་ལ་གསན་རོགས་ཞུ། བོད་ཀྱི་ས་ཁུལ་ལ་མཚོན་ནས་འཇོག་རྒྱུ་ན། བོད་ཡིག་བོད་སྐད་དེ་དག་ཏུ་བེད་སྤྱོད་གཏང་ཐུབ་མི་ཐུབ་ཟེར་ཡ་དེ་གཙོ་བོ་ཆི་ཟིག་ག་རག་ལས་འདུག་གི་ཟེར་བཏང་ན། མི་རིགས་ཀྱི་ས་ཁུལ་དེ་ན་ཡོད་ནོ་གི་ས་གནས་གི་འགོ་ཁྲིད་དེ་ཚོ་ཡིན་ན་རག་ལས་གི། ད་རག་ལས་ནོ་གི་རྒྱུ་མཚན་ཆི་ཟིག་ཡོད་གི་ཟེར་བཏང་ན། དཔེ་གཅིག་འཇོག་རྒྱུ་ན། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ལྟ་བུ་གི་ནང་མཚོན་ནས་འཇོག་རྒྱུ་ན། མི་རིགས་ཀྱི་རང་སྐྱོང་གི་ས་ཁུལ་ཟིག་ཡིན་བཏང་ན། རང་སྐྱོང་ལྗོངས་གི་ཀྲུའུ་ཞི་ར་རང་སྐྱོང་ཁུལ་གི་ཁུལ་དཔོན་ར་རང་སྐྱོང་རྫོང་གི་རྫོང་དཔོན་འདི་ཚོ་ཚང་མ་མི་རིགས་དེ་གི་མྱི་ཡིན་དགོས་པ་ཟེར་གོ་ནི་རེད། གལ་ཏེ་ཁ་སང་དེ་རིང་ང་བོད་ཡིན་ཟེར་ནས་མྱིང་ཁུར་སྡོད་ནོ་དེ་ཚོ་རིགས་ཀྱིས་བོད་ཡིག་ཤེས་གི་ནོ་མི་ཤེས་གི། གལ་ཏེ་ཁྱེད་བོད་ཡིག་ཤེས་གི་མེད་ན། ཁྱོད་ཡིན་ན་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་དང་འདི་ཚོ་འགལ་འདུག་དེ་རྒྱུ་མཚན་ཆི་ཟིག་རེད་ཟེར་ན། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཀྱི་ནང་ནས་ཡིན་ན། མི་རིགས་ས་གནས་ཀྱི་ལས་བྱེད་པ་གི་ཡིན་ན་སྐད་རིགས་གཉིས་ཤེས་དགོས་པ་ཟེར་བ་ནི་རེད། གལ་ཏེ་བོད་ཀྱི་མྱིང་ཁུར་དང་བོད་ཡིག་བོད་སྐད་ཤེས་གི་མེད་ན། དེའི་འགན་དེ་འཁུར་རྒྱུ་གི་ཐོབ་ཐང་མེད་གི། དཔེ་ཞིག་འཇོག་རྒྱུ་ན། བོད་རང་སྐྱོང་ལྗོངས་ཀྱི་སློབ་གསོ་ཐིང་གི་འགོ་གཙོ་གི་བོད་ཡིག་ཤེས་གི་ནོ་མི་ཤེས་གི། གལ་ཏེ་བོད་ཡིག་མ་ཤེས་བཏང་ན། བོད་ཡིག་དེ་ཡར་རྒྱས་གཏང་རྒྱུ་གི་ནུས་པ་ཡོད་གི་ནོ་མེད་གི། དེ་དང་དེ་ལ་སོགས་པ་གི་གནད་འགག་མང་ང་ཟིག་ཆགས་འདུག་གི། ཕྱོགས་གཅིག་ནས་ཡིན་ན་ཁྲིམས་གི་ནང་ང་གཏན་འཁེལ་ཡེད་བཏང་ཆོག་ངེས། མི་རིགས་ཀྱི་ས་ཁུལ་ན་ལས་ཀ་ལས་གོ་ནོ་གི་རྒྱ་རིགས་ཆེན་པོ་རིང་ལུགས་ཀྱི་ལྟ་ཁྲིམས་འཛིན་མཁན་མྱི་མང་ང་ཟིག་གི་ཡིན་ན། ཐབས་བརྒྱ་ཇུས་སྟོང་གི་མི་རིགས་ཀྱི་སྐད་དང་ཡི་གེ་འདི་དག་འདི་རྩ་མེད་ལ་གཏང་རྒྱུ་གི་དམིགས་ཡུལ་བཟུང་བའི་འདུག་ནོ་གི་རྒྱུ་མཚན་གི། ནམ་ཡིན་ན་མི་རིགས་ཀྱི་ས་ཁུལ་གྱི་རང་གི་སྐད་དང་ཡི་གེ་ར་ཡུལ་སྲོལ་གོམས་གཤིས་འདི་དག་འདི་ཡར་རྒྱས་གཏང་རྒྱུ་གི་ལ་ཀ་བཀག་འགོག་དང་འདི་ལ་ཡིན་ན་ད་གནོད་པ་མང་ང་ཟིག་རང་བཞིན་ཡོང་གོ་གི། མཐར་གཏུགས་སོང་ན། རང་གི་མི་རིགས་ས་ཁུལ་གྱི་ལས་བྱེད་པ་དེ་ཚོ་གི་དངོས་གནས་དྲང་གནས་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས། སློབ་གསོ་བཅའ་ཁྲིམས། རྒྱ་ནག་གི་སྐད་ཡིག་གི་བཅའ་ཁྲིམས། རྒྱ་ནག་གི་མཐོ་རིམ་སློབ་གསོ་གི་བཅའ་ཁྲིམས་ལ་སོགས་པ་གི་ནང་ན་མི་རིགས་ས་ཁུལ་གྱི་སྐད་དང་ཡི་གེ་དེ་དག་དེ་བེད་སྤྱོད་བཏང་ན་ཆོག་ནོ་གི་ཐོབ་ཐང་དེ་དག་དེ་གཞི་ལ་བཞག་སྟེ་དང་། དེ་ལྟར་ཁྱེད་ལག་ལེན་བསྟར་ཐུབ་ཀྱི་ཡོད་ན། མི་རིགས་ས་ཁུལ་གྱི་སྐད་དང་ཡི་གེ་དེ་དག་དེ་ཡར་རྒྱས་གོང་འཕེལ་ལ་འགྱོ་རྒྱུ་རེད། དཔེ་གཅིག་འཇོག་རྒྱུ་ན། 80་གྲངས་ཀྱི་ནང་མཚོ་སྔོན་གྱི་མཚོ་ལྷོ་ས་ཁུལ་གྱི་སྤྱི་ཁྱབ་དྲུང་ཆེ་ཞིང་གཤེགས་དམ་པ་དོན་གྲུབ་རྒྱལ་ལགས་ཀྱིས་ཡིན་ན། མི་རིགས་ས་ཁུལ་གྱི་སྲིད་ཇུས་དེ་དག་དེ་ལག་ལེན་ན་བསྟར་ཡོད་དང་། ཁུལ་དེ་གི་ རྒྱ་རིགས་ཚང་མ་གི་ར་བོད་ཡིག་སྦྱངས་བསྡད་བཏང་ངས་ཁ་ཐུག་དེ་ཡིན་ན་ད་ཧ་ཅང་གི་མིག་དཔེ་ལྟ་ས་དེ་མོ་ཆགས་ཡོད་གི། ཁོང་དང་ཁོང་ལྟ་བུ་གི་འདི་མོ་གི་ལས་བྱེད་པ་མི་རིགས་ཀྱི་སྐད་དང་ཡི་གེ་དེ་དག་དེ་ཁྲིམས་ཀྱི་ནང་ན་གཏན་འཁེལ་ཡོད་པ་ནང་བཞིན་གྱི་ཁྲིམས་ལྟར་ལག་ལེན་བསྟར་ཐུབ་མཁན་གྱི་མི་རིགས་ཀྱི་རླབས་ཆེ་བའི་ལས་བྱེད་པ་འདི་མོ་ཡོད་ན་ས་གནས་དེ་ནས་ལག་ལེན་བསྟར་ཐུབ་གི། ང་ལྟ་བུ་མཚོན་གྱི་ན་ར་70་ཐམ་པ་གི་ལོ་ཡིན་ན་སློབ་ཆུང་བ་སོང་ཟིག་རེད། སློབ་ཆུང་བ་སོང་རེས་ད་ཚོ་ཡིན་ན་ཁ་ཐུག་དེ་གི་གནས་སྟངས་དེ་ཧ་ཅང་གི་ཛ་དྲག་ཟིག་རེད་དྲ། ཡིན་ན་ཡང་གོང་འོག་བར་གསུམ་ན་རང་གི་སྐད་དང་ཡི་གེ་ལ་ཤ་ཞེན་ཆེ་ནོ་གི་སྐྱེས་བུ་དམ་པ་ར་དགེ་རྒན་དྲིན་ཆེན་མང་ཡོད་ནོ་གི་རྒྱུ་མཚན་གི་ཞིང་ཆེན་ན་ཡང་ཁ་ཐུག་དེ་རྒན་རབས་པ་མང་ཟིག་ཡོད་གི། དེ་ནས་མར་འོང་ན་ཁུལ་དང་རྫོང་ན་ཡང་བོད་དང་བོད་ཡིག་གི་ལས་ཀ་ཡིན་ན་ཤ་ཞེན་ཆེ་ནོ་གི་འགོ་ཁྲིད་དང་མཁས་པ་དགེ་རྒན་དེ་མོ་མང་ཡོད། ང་འགྱོ་ས་གི་སློབ་ཆུང་ནང་མཚོན་ནས་བརྗོད་རྒྱུ་ན་ཡང་རང་གི་དགེ་རྒན་དམ་པ་དེ་ཚོ་གི་བོད་ཡིག་བོད་སྐད་གི་ལས་ཀ་ཤུགས་རྒྱབ་བསྡད་བཏང་ངས་70་དོན་གྲངས་གི་ནང་གནས་ཚུལ་དེ་མོ་ཛ་དྲག་ཟིག་རེད་དྲ། དེའི་ཁ་ཐུག་དེ་ཡིན་ན་བོད་ཡིག་སྦྱང་རྒྱུ་གི་སྐལ་བ་དེ་བྱུང་བཏང་ཟིག། དེའི་རྒྱུ་མཚན་གི་ད་ངས་རྡོག་རྡོག་ཆི་ཟིག་བཤད་དགོས་ཟེར་བཏང་ན། ཁ་སང་དེ་རིང་ང་ཡིན་ན་ཁྲིམས་གི་ནང་ན་རང་གི་སྐད་དང་ཡི་གེ་སྦྱང་ན་ཆོག་ནོ་གི་ཐོབ་ཐང་འདི་མོ་མང་ཟིག་ཡོད་བཏང་ན། མི་རིགས་གི་ས་ཁུལ་ནས་ས་གནས་དེ་གི་ལས་བྱེད་པ་ར་འགོ་ཁྲིད་དེ་ཟིག་འགན་འཁུར་བསྡད་བཏང་ངས་ཁྲིམས་གི་ནང་ན་ཡོད་ནོ་གི་ཐོབ་ཐང་དེ་དག་དེ་ལག་བསྟར་ཡེད་ཐུབ་དགོས་གི། ལག་བསྟར་ཡེད་ཐུབ་དགོས་ནི་མི་ཚད་ད་རུང་ཆི་ཟིག་ཡེད་དགོས་གི་ཟེར་བཏང་ན། མི་རིགས་གི་སྐད་དང་ཡི་གེ་སྦྱང་མཁན་གི་སློབ་མ་དང་ཁྱིམ་བདག་དགེ་རྒན་དེ་ཟིག་གི་ར་སོང་བའི་ཐོབ་ཐང་དེ་དག་དེ་རྩོད་ལེན་ཡེད་དགོས་གི། མི་རིགས་ས་གནས་གི་ལས་བྱེད་པ་གི་ར་རྒྱབ་སྐྱོར་ཡེད། མི་རིགས་ས་ཁུལ་གི་དགེ་རྒན་དང་སློབ་མ་དེ་ཚོ་གི་ར་དེའི་ཕྱོགས་ཧུར་བརྩོན་དང་འབད་འཐབ་བྱས་ན། ད་གཞི་ནས་མི་རིགས་ས་ཁུལ་གི་སྐད་དང་ཡི་གེ་དེ་གོང་འཕེལ་ལ་འགྱོ་རྒྱུ་རེད་མ་གཏོགས། ཞིབ་འཇུག་པ་གྲྭ་ལོ་ཟེར་གོ་ནོ་གི་བཤད་པ་ནང་བཞིན་གི་མཉམ་འབྲེལ་རྒྱལ་ཚོགས་གི་སྟེང་ང་སོང་བའི་སྐྱག་རྫུན་ནམ་མཁའ་མི་ཤོང་ནོ་བཤད་བསྡད་ན། ད་དངོས་ཡོད་གནས་ཚུལ་དང་མི་མཐུན་གི། དེའི་རྒྱུ་མཚན་གི་ཡིན་ན་དངོས་གནས་དྲང་གནས་གི་བོད་གི་ས་ཁུལ་ལ་བོད་སྐད་བཤད་ཐུབ་གི་ཡོད་པ་དང་། བོད་སྐད་བོད་ཡིག་བེད་སྤྱོད་བཏང་ཐུབ་རྒྱུ་གི་ལས་ཀ་ཡིན་ན་རྒྱ་ནག་གཞུང་གི་ར་དེ་འགྲོ་སོང་བཏང་དགོས་གི་འདུག། རྒྱ་ནག་གཞུང་གི་ར་མི་རིགས་གི་སྲིད་ཇུས་དེ་དག་དེ་ལག་ལེན་ན་བསྟར་ཡོད་ནི་ནང་མེད་ནི་དེ་ཞིབ་འཇུག་ཡེད་དགོས་གི་འདུག། མི་རིགས་ས་ཁུལ་གི་ལས་བྱེད་པ་དེ་ཚོས་ར་དེ་ལག་ལེན་ན་བསྟར་རྒྱུ་གི་ལས་ཀ་སྤོབས་པ་ཆེན་པོ་གི་ལས་ཀ་དེ་སྒྲུབ་དགོས་གི། དེ་འཕྲོ་ཡིན་ན་མི་མང་དང་སློབ་མ་དགེ་རྒན་གི་ར་དེ་ཐོབ་ཐང་དེ་དག་རྩོད་ལེན་ཡེད་ནས་ཕྱོགས་གསུམ་གི་ལས་ཀ་དེ་འགྲུབ་སོང་ན། གཞི་ནས་བོད་ཡིག་བོད་སྐད་འདི་དག་འདི་ཡར་རྒྱས་གོང་འཕེལ་ལ་འགྲོ་རྒྱུ་རེད་མ་གཏོགས། ཁ་སང་དེ་རིང་གི་གནས་སྟངས་ལ་བལྟས་སོང་ན་བོད་ཡིག་བོད་སྐད་ད་མར་ར་ཉམས་ཆག་འགྱོ་གི་ནོ་མ་གཏོགས་གི་ད་ཡར་རྒྱས་གོང་འཕེལ་ལ་རྩ་བ་ཉིད་ནས་འགྲོ་གི་མེད་པ་དང་། བོད་ཡིག་བོད་སྐད་ཀྱི་བེད་སྤྱོད་ཀྱི་རིན་ཐང་དེ་དག་ད་ཉི་མ་རེ་རེ་ལས་ཇེ་ཉུང་ཡིན་པ་མ་གཏོགས། ཞིབ་འཇུག་པ་གྲྭ་ལོ་གིས་བཤད་པ་ནང་བཞིན་གྱི་བོད་ཀྱི་ས་ཁུལ་ན་རང་དབང་གི་སྒོ་ནས་བོད་ཡིག་བོད་སྐད་བེད་སྤྱོད་རྒྱ་ཡིག་དང་གཅིག་མཚུངས་ཀྱི་གཏོང་ཐུབ་ཀྱི་ཡོད་པ་དེ་འདྲས་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་པ་མ་རེད། ད་དེ་རིང་ངས་བཤད་མཚམས་འདི་ནས་འཇོག་རྒྱུ། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་འོད་བརྒྱད་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་བྱས་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.